གསུམ་ཞུ་ཡ་རེད། མཁན་རིན་པོ་ཆེ་བཀའ་སློབ་མཇུག་ལ་ཕེབས་ཀྱི་རེད། བྱས་ཙང་འདི་མཉམ་དུ་མཐུད་བྱས་ནས་བཀའ་སློབ་གནང་རོགས་ཞེས་ཞུ་ཡ་དང་། ཨ་ནི་དེ་ནས་ད་ལྟ་གཟུ་དཔང་གཞན་རྣམ་པ་གཉིས་ཀྱིས་དུས་སུ་བཀའ་སློབ་གནང་རོགས། ད་ལྟ་འདི་མཛད་སྒོ་འདི་དང་འབྲེལ་བའི་ད་ཅིག་དེ་འདྲའི་ཐོག་ལ་ཡང་བཀའ་སློབ་གནང་རོགས་ཞུ་ཡ་ཡིན། དང་པོ་དེ་ལ་ཡང་ཚེ་རིང་རྡོ་རྗེ་ལགས་བཀའ་སློབ་གནང་རོགས་གནང་ཞུ་ཡ་ཡིན། རི་ཀོན་སློབ་གྲྭའི་གི་ཚོགས་ཁང་ནང་ལ་ཡང་ཨ་ནི་སེང་ག་ལེ་བོད་ཡིག་སློབ་གྲྭའི་གི་གྲ་སྒྲིག་དང་དབུ་ཁྲིད་འོག་ལ་ཨ་ནི་ཕ་སྐད་འགྲན་བསྡུར། བོད་སྐད་གཙང་མའི་འགྲན་བསྡུར་ཐེངས་གཉིས་པ་དེ་དང་མཐའ་མ་དེ་ཐུགས་སུ་གནང་བ་རེད། ཨ་ནི་འདིའི་ཐོག་ལ་ཡང་ཆིབས་བསྒྱུར་གནང་བའི་དགོན་པའི་མཁན་རིན་པོ་ཆེ་མཆོག་དང་ཨ་ནི་དགེ་འདུན་རྣམ་པ། གཞན་ཡང་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་སྐུ་མགྲོན་དང་མཛད་གཙོ་རྣམ་པ། ཨ་ནི་མི་མང་རྣམ་པ་ལྷན་རྒྱས་ཚང་མ་ལ་ཡང་ཟུར་དཔང་གི་ཐོག་ནས་ཟུར་དཔང་མི་གཅིག་གི་ཐོག་ནས་ལྷན་རྒྱས་ཚང་མ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་བཀའ་མོལ་ཞུ་ཡ་དེ་སྐར་མ་གཅིག་གཉིས་ཀྱི་སྔོན་ལ་ཡང་བཀའ་གནང་སོང་། འདི་སྔོན་ལ་གྲ་སྒྲིག་གང་ཡང་ཡོད་མ་རེད། མཛད་རིམ་ནང་ལ་ཡང་གང་ཡང་ཡོད་མ་རེད། དེ་རྣམ་པ་ཚོ་གཟིགས་ཀྱི་རེད། ད་ཡིན་ནའི་གཅིག་ཚིག་གཅིག་གཉིས་ཤིག་བཤད་ན་བཀའ་གནང་དུས་ང་ཚོས་ལགས་སོ་ཞུ་གི་ཡིན། དེ་འདྲ་ཡིན་དུས་བཀའ་མོལ་བཀའ་སློབ་མ་རེད། བསམ་ཚུལ་ཡིན། བསམ་ཚུལ་ནང་ལ་ཡང་རིང་ཐུང་དེ་འདྲ་ཤོར་བ་ཡིན་ན་ཨ་ནི་སྔོན་ནས་བཟོད་གསོལ་ཞུ་ཆོག་ཅེས། ཞུ་ཡ་དང་པོ་དེ་ཨ་ནི་སེང་ག་ལེན་གྱི་རང་ཚོ་བོད་རིགས་སློབ་གྲྭའི་ག་ས་སློབ་གྲྭའི་གི་ཚོགས་ཆུང་གི་ཐོག་ཚོགས་ཆུང་དང་སློབ་གྲྭའི་ཐོག་ནས་གྲ་སྒྲིག་ཐེངས་གཉིས་པ་དེ་གནང་བ་རེད། གྲ་སྒྲིག་ཐེངས་དང་པོ་གནང་དུས་སོ་སོ་རང་ཉིད་འདི་ནང་ལ་ཡ་ཟུར་དཔང་བྱས་སླེབས་ཡིན། ད་ལྟ་བསྡད་འདུག་ཆགས་རེད། དངོས་གནས་དང་པོ་གྲ་སྒྲིག་གནང་ཡག་ཀུན་སློང་དང་གྲ་སྒྲིག་གནང་ཐུབ་པ་ཁོ་རང་དེ་ཞེ་དྲག་ཡག་པོ་བྱུང་སོང་། ངས་བསྔགས་བརྗོད་ཞུ་ཡ་ཡིན། འདི་དེ་གའི་གོང་དུ་གསུང་བཤད་གནང་མཁན་རེད། སྐྱབས་མགོན་རིན་པོ་ཆེ་གིས་ནམ་ཞག་རྒྱུན་དུ་བཀའ་སློབ་གནང་རེད། ང་རང་ཚོའི་སྐད་ཡིག་འདི་དེ་གའི་གསུངས་པ་ནང་བཞིན་སྲོག་གི་རྩ་བ་འདྲ་བོ་མིའི་གི་སྙིང་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་དེ་འདྲའི་ཐོག་ལ་ཡང་ང་ཚོས་ཕྱག་ལས་གནང་ཡག་དང་ཐུགས་སྣང་གནང་ཡག་དང་མཉམ་ཞུགས་གནང་ཡག་དེ་ཨ་ནི་ཧ་ཅང་གལ་ཆེན་པོ་ཆགས་ཀྱི་ཡོད་རེད། མི་ལ་སྙིང་མེད་པ་ཡིན་ན་འཚོ་ཐུབ་ཡག་ཡོད་མ་རེད། དེ་ནང་བཞིན་བོད་མི་རིགས་སྤྱི་དང་འདི་གི་ག་སོགས་ལ་འཚོ་དགོས་ཀྱི་ཡོད་པ་ཡིན་ན་ད་གལ་ཆེན་པོ་མང་པོ་ཡོད་རེད་དེ། གལ་ཆེན་པོའི་ནང་ནས་གལ་ཆེ་ཤོས་ཅིག་བོད་པ་ཡིན་པའི་ངོ་བོ་བསྟན་ཡག་དེ་སྐད་ཐོག་ནས་བསྟན་ཐུབ་ཀྱི་ཡོད་རེད། དེ་འདྲས་སོང་ཙང་སྐད་དེ་ར་མ་ལུག་མ་ཡིན་པ། ཕ་སྐད་གསུང་དགོས་ཡོད་ན་ཕ་སྐད་གཙང་མ། བོད་སྐད་གསུང་དགོས་ཡོད་ན་བོད་སྐད་གཙང་མ། གང་ལྟར་དོན་དག་གཅིག་རེད། གཙང་མ་ཞིག་སྐྱོན་ཡག་དེ་དཔེ་གལ་ཆེན་པོ་རེད་ཤག་འདི་འདྲས་ཀྱི་ལས་འགུལ་ཐོག་ནས་ང་རང་ཚོ་སྤུ་གུ་ཚོ་ཕར་བཞག་བྱས་ང་རང་ཚོ་རྒན་པ་ཚོ་ལ་ཡིན་ནའི་དངོས་གནས་དགོངས་པ་གཉིས་པ་ཞིག་བཞེས་དགོས་ཡག་གི་དུས་ཚོད་ཅིག་ཏན་ཏན་རེད་བསམ་གྱི་ཡོད། ཁ་རི་ཁ་ཐུག་གི་དཔེ་མཚོན་ཅིག་ཞུས་པ་ཡིན་ན། ད་དེ་རིང་འདིའི་ནང་ལ་ཡང་བྱིའུ་སེམས་ཅན་བྱ་རིགས་འདྲ་མ་འདྲ། རླངས་འཁོར་དང་གཅིག་འཕྲུལ་ཆས་འདྲ་མ་འདྲ་མང་པོ་གཟིགས་སོང་ང་། འདིའི་ནང་ལ་ཡང་ང་རང་ཚོ་མ་ཤེས་མང་པོ་ཡོད་རེད། དཔེར་ན་ང་ཚོའི་ནམ་རྒྱུན་ཤིང་ཏཱ་ལའི་འབྲས་བུ་ལ་ཡང་ཀེ་ལ་ཞུ་བསྡད་ཀྱི་རེད་པ། ཀེ་ལ་ཀེ་ལ་ཀེ་ལ་ཚང་མ་ཀེ་ལ་རྐྱང་རྐྱང་གོམས་བསྡད་རེད་པ། ད་དེ་རིང་འདིར་གཟིགས་དུས་གང་ངང་ལག་ཟེར་གྱི་འདུག་པ། ངང་པའི་ལག་པ། དེ་མིང་འདི་སྙིང་རྗེ་པོ་ཞེ་པོ་ཅིག་མི་འདུག་གས། ངང་པའི་ལག་པ། ད་ཆ་ཚང་ད་མ་རེད་དེ། ཡིན་ནའི་ཟུར་ཅིག་འདྲ་པོ་འདུག་ག་དེ་འདྲའི་འདྲ་པོ་སོ་སོ་ལ་ཡིན་ནའི་ཅིག་ཚིག་གཅིག་གཉིས་ཅིག་ལས་མིན་ནའི་ང་རང་ཚོ་བོད་པའི་རིག་གཞུང་དང་འབྲེལ་བ། བོད་པའི་སྐད་ཡིག་དང་འབྲེལ་བ་མཁྱེན་གྱི་ཡོད་དུས། ཨ་ནི་སྤུ་གུ་ཚོ་ལ་ད་མ་འོངས་པའི་སོན་རྩ་ཡིན་ཟེར་ལབ་དུས་དེ་བས་ཀྱང་གལ་ཆེན་པོ་རེད་པ། དེ་འདྲ་ཡིན་དུས་སྒང་ལ་ཡ་ང་རང་ཚོ་ལ་དཔེ་ངས་ཏན་ཏན་གལ་ཆེན་པོ་རེད་བསམ་གི། ད་མི་རིགས་སྐད་ཡིག་ཅིག་སྲུང་སྐྱོབ་བྱེད་དགོས་བྱུང་ན། མ་འོངས་བོད་ཀྱི་སོན་རྩ་རེད་ཅེས་སྤུ་གུ་19་ལ་ཡང་སྐད་བཤད་པས་འགྲིག་ཡ་ཡོད་མ་རེད་པ། སོན་རྩ་དེ་དར་རྒྱས་འཕེལ་གསུམ་བྱེད་ཡག་དོན་དག་ལ་ཡང་ད་ང་ཚོས་མཐུན་རྐྱེན་སྦྱར་དགོས་ཡོད་རེད་པ། ཡབ་ཡུམ་རྣམ་པ་ཚོ་རེད། དགེ་རྒན་རྣམ་པ་ཚོ་རེད། ད་སུ་དང་སུ་ཡིན་ནའི་བོད་མི་ཡིན་པའི་གཞུག་གུ་དེ་སོ་སོས་འགན་ཅིག་འཁྱེར་བྱས་འདི་ལ་ཡང་མཐུན་རྐྱེན་སྦྱར་དགོས་ཀྱི་ཡོད་རེད། མཐུན་རྐྱེན་སྦྱར་ཟེར་དུས་དེ་མཉམ་ཞུགས་གནང་དགོས་ཀྱི་ཡོད་རེད། དོ་སྣང་གནང་དགོས་ཀྱི་ཡོད་རེད། ཚིག་གཅིག་ལས་མིན་ནའི་སོ་སོས་བོད་སྐད་གཙང་མ་སྐྱོན་ཡ། ཚིག་གཅིག་ལས་མིན་ནའི་སྤུ་གུ་ལ་ཡང་བོད་སྐད་གཙང་མ་སྐྱོན་ཡ། ད་དེ་ཚོ་དོ་སྣང་གནང་ཡ་དེ་ད་ཕྱར་བ་གྲུ་འདེགས་ཟེར་ན་ཡང་མི་འདུག་རྩ་དོན་དོན་དག་ཡང་ཞལ་འདེབས་ཟེར་ན་ཡང་མི་འདུག་ཞབས་ཞུ་ཟེར་ན་ཡང་མི་འདུག་དེ་ཚོ་ཏན་ཏན་ཆགས་ཀྱི་ཡོད་རེད་བསམ་གི། རྩ་དོན་དོན་དག་ལ་ཞབས་ཕྱི་ཞུ་བ་དང་ཆབས་ཅིག་སོ་སོ་སྒེར་གྱི་ཤེས་ཚད་ཡིན་ནའི་མཐོར་འགྲོ་གི་ཡོད་རེད་པ། སོ་སོའི་གི་ཤེས་བྱའི་ཡོན་ཏན་དེ་ཆེ་རུ་འགྲོ་གི་ཡོད་རེད་པ། བྱས་ཙང་འདི་སྤྱི་དང་སྒེར་གཉིས་ཀ་ལ་ང་ཚོ་ལས་འགུལ་དེ་འདྲའི་ཐོག་ལ་ཡང་ཞལ་ཞེ་གཉིས་མེད་ཐོག་ནས་ཞུགས་གནང་ཐུབ་པ་ཡིན་ན་སྤྱི་དང་སྒེར་གཉིས་ཀ་ལ་ཡང་ཐུབ་ཡང་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་ག་ལ་ད་ངས་ཞུ་ཡག་དེ་ལ་ཡང་འདི་འདྲ་འདི་འདྲ་གནང་བ་དེ་དངོས་གནས་ཡག་པོ་ཞེ་དྲག་བྱུང་སོང་། རྣམ་པ་ཚོ་དགོངས་པ་བཞེས་མཁན་སྐུ་ལས་སྐྱོན་མཁན་ད་དེ་རིང་འདིར་མཚོན་པ་ཡིན་ན་རེད། སྔས་མ་འདིར་མཚོན་པ་ཡིན་ན་རེད། ང་ཚོས་འདིའི་ཁ་ཐུག་དེར་སྡིངས་ཆའི་སྒང་ལ་ཡང་ཆུ་ཚོད་ཁ་ཤས་ཤིག་ཟེར་གྱི་ཡོད་རེད། ཡིན་ནའི་ཁོང་ཚོས་འདིའི་རྒྱབ་ལ་ཡང་ཆུ་ཚོད་མང་པོ་མང་པོ་སྐུ་ལས་སྐྱོན་ཡོད་རེད་ད། དགེ་རྒན་རྣམ་པ་ཚོ་རེད། དབུ་འཛིན་རྣམ་པ་ཚོ་རེད། སློབ་གྲྭ་ཕྲུ་གུ་ཚོ་རེད། ཡབ་ཡུམ་རྣམ་པ་ཚོ་རེད། ཚང་མས་འབྲེལ་ཡོད་ཚང་མས་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། བྱས་ཙང་སྐུ་ལས་བསྐྱོན་པ་དེ་ལ་ང་ཚོས་ངོས་འཛིན་ངོས་ལེན་དང་དེ་ལ་ཡང་བསྔགས་བརྗོད་རྗེས་སུ་ཡི་རང་ཞུ་དགོས་ཡ་ཞིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་བཅོས་མིན་གྱི་ག་ཚོད་རེད་ད། བཟོ་བཅོས་འདྲ་པོ་ཞིག་དང་མཁས་པོ་ཅིག་དང་སྙན་པོ་ཞིག་མ་ཡིན་པའི་ཐོག་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། འདི་ལ་ང་ཚོས་ངོས་འཛིན་ཞུ་གི་ཡོད། གལ་ཆེན་པོ་འདུག་མ་འོངས་པ་ལ་ཡང་མུ་མཐུད་གནང་རོགས་གནང་ཞུ་ཡ་གཅིག་འདི་ཡིན། གཉིས་པ་གཅིག་ལ་དཔེར་ན་ང་རང་རབ་ཅིག་ཡིན་ན་ཟུར་དཔང་ད་ཐེངས་གསུམ་ཙམ་ཞུས་མྱོང་། ད་སོ་སོའི་གི་ཤེས་ཚད་ཀྱིས་མ་འདང་བའི་ཐོག་ནས་ནུས་པས་མ་འདང་བའི་ཐོག་ནས་ནོར་འཁྲུལ་ཕྱིན་ཡིན་ན་ད་འདི་བཟོ་ཐབས་མེད་པ་ཞིག་རེད། དེ་མིན་གྱི་དཔེར་ན་ཨང་ཀི་གཅིག་སྤྲད་པ་ཡིན་ནའི་དངོས་གནས་དྲང་གནས་སོ་སོའི་གི་ཤེས་ཚད་ཀྱི་ཐོག་ནས་སོ་སོའི་ལྷག་བསམ་གྱི་ཐོག་ནས་དེ་ལ་ཨང་ཀི་ག་གེ་སྤྲད་རག་གི་འདུག་དེ་བསམ་བློ་བཏང་བྱས་ད་སྨྱུ་གུ་གཅིག་གཡུག་བྱས་ཨང་ཀི་4་སྤྲད། ཨང་ཀི་5་སྤྲད། ཨང་ཀི་6་སྤྲད་མ་ཡིན་པ། ཕྲུ་གུ་འདིའི་གི་དཔེར་ན་ད་ལྟ་སྒྲ་གདངས་འདྲ་པོ་ཡོད་རེད། བོད་པའི་སྒྲ་གདངས་ཚིག་མར་བཅད་སྟངས་འདྲ་པོ་ཡོད་རེད་པ། བཅད་སྟངས་ཨ་ནི་དོན་དག་འདི་གས་ལ་ཡང་ང་ཚོར་སྒྲིག་གཞི་ཅིག་ཡོད་རེད། གྲ་སྒྲིག་གནང་མཁན་ཚོ་ཁྱེད་རང་ཚོ་འདི་འདྲས་འདི་འདྲས་འདི་འདྲས་ལ་ལྟ་རོགས་གྱིས། འདི་འདྲས་འདི་འདྲས་འདི་འདྲས་ལ་ཨང་ཀི་སྤྲད་རོགས་གྱིས། འདི་གཞིར་བཟུང་གིས་ང་ཚོའི་ཐོག་ནས་ངས་ཚང་མའི་སྐུ་ཚབ་ཅིག་ཞུ་གི་ཡོད་མ་རེད། ང་རང་སྒེར་གྱི་བསམ་ཚུལ་ཞུ་གི་ཡོད་རེད་དེ། ཏན་ཏན་ང་ཚོས་འདི་གཙོ་བོར་བཟུང་གི་ཡོད་རེད་བསམ་གི། འདི་མེད་ན་མཚམས་མཚམས་ང་ཚོ་ཡང་བཀའ་མོལ་འདི་ག་རེ་ཐོན་གྱི་ཡོད་རེད་ཟེར་ན། ཨོ་ད་འདི་དྲང་པོ་རང་བྱུང་མ་སོང་། ཨང་ཀི་མཐོ་པོ་རང་སྤྲད་མ་སོང་། ཨང་ཀི་མཐོ་པོ་ཅིག་ཕུལ་བ་ཡིན་ན་ད་དྲང་པོ་བྱས་མ་སོང་གསུང་མ་རེད། མཐོ་ཐག་ཆོད་ཅིག་ཕུལ་བ་ཡིན་ན་ཡག་པོ་བྱུང་བསྡད་ཡོད་ཅིག་བྱས་ན། ད་ཡིན་ནའི་ཁོ་འགྲིག་ལ་མ་འགྲིག་ཅིག་ཕུལ་བ་ཡིན་ན་ད་འདི་ང་ཚོས་འདི་ལྷག་བསམ་རྣམ་དག་ཐོག་ནས་ཕུལ་གྱི་ཡོད་རེད་དེ། ཡང་གཟིགས་མཁན་ཚོས་གཅིག་བྱས་ན། དེ་འདྲ་སྲིད་མ་སྲིད་མ་རེད། འདི་ངས་ད་ལྟ་འདིར་འདུག་ཞུ་གི་ཡོད་མ་རེད། ད་སྤྱི་ཚོགས་ནང་ནམ་རྒྱུན་ལས་ཀ་བྱེད་དུས་འདི་འདྲ་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ངས་འདི་ད་ང་ཚོའི་ཐོག་ནས་ད་མ་འཇོན་པ་དང་མ་ཤེས་པ་འདི་གའི་དགོངས་དག་ཞུ་ཡ་ཡིན། ཡིན་ནའི་ཞུ་རྒྱུ་རེད་དེ་ལྷག་བསམ་རྣམ་དག་ཐོག་ནས་ཞུ་བ་ཡིན་འདི་ཞུ་ཡ་ཡིན། མཐའ་དོན་འདི་ལ་ཡང་གཙོ་ཆེ་ང་རང་ཚོ་ཚང་མའི་ད་སྙིང་ལ་བརྣག་པའི་རྒྱལ་བ་དོན་གྱི་བདག་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ང་རང་ཚོ་བོད་གཞིས་བྱེས་ཚང་མའི་གི་ཨ་ནི་སྙིང་ལ་ཡོད་པའི་བོད་ཀྱི་བདེན་མཐའི་ཉི་མ་ཨ་ནི་མགྱོགས་ནས་མྱུར་དུ་འཆར་ཡ་ཨ་ནི་སྨོན་འདུན་ཞུ་བྱེད་འདུག་ཟེར། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།